ཤ་ལུའི་སྟོན་མཇུག་ནི་གླིང་སྒྲུང་གི་ནང་དོན་གལ་ཆེན་ཞིག་ཡིན་ལ། ཤ་ལུའི་སྟོན་མཇུག་ནི་གེ་སར་རྒྱལ་པོ་དང་སེང་ལྕམ་འབྲུག་མོ་གཉིས་ཀྱི་གཉེན་སྒྲིག་གི་སྟོན་མོ་བཤམས་པའི་གཏམ་རྒྱུད་སྙན་མོ་ཞིག་ཡིན། འོ་ན་སྒ་ཤ་ལུ་ཚང་གི་ཁྱིམ་རྒྱུད་དེ་ཅི་འདྲ་ཡིན་པ་དང་། སེང་ལྕམ་འབྲུག་མོའི་ཕ་ཡུལ་གང་ནས་ཡིན་པ། འབྲུག་མོའི་སྐྲ་སྟོན་གསོལ་བ་སོགས་དམངས་སྲོལ་རིག་གནས་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་བྱམས་པའི་ཁ་བརྡ་ལས་རྒྱལ་ཡོངས་གེ་སར་གཞུང་ལས་ཁང་གི་གཙོ་འགན་དང་གེ་སར་རིག་གནས་ཆེད་མཁས་ནོར་བུ་དབང་ལྡན་དང་། མཚོ་སྔོན་གེ་སར་རིག་གནས་ཞིབ་འཇུག་ཁང་གི་ཞིབ་འཇུག་པ་སྒྲུང་པ་སྙིང་པོ་ཚེ་རིང་ལགས་དང་མཉམ་དུ་ཤ་ལུའི་སྟོན་མཇུག་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་ཁྲིན་ཏུའུ་ཨ་ཀ་མ་ཚིག་ཇ་ཁང་དུ་ཡོད། དེ་རིང་ཀྲུང་གོ་སྤྱི་ཚོགས་ཚན་རིག་ཁང་རྒྱལ་ཡོངས་གེ་སར་གཞུང་ལས་ཁང་གི་གཙོ་འཛིན་གེ་སར་རིག་གནས་ཆེད་མཁས་རྒན་ནོར་བུ་དབང་ལྡན་ལགས་དང་། དེ་བཞིན་དུ་མཚོ་སྔོན་ཞིང་ཆེན་གེ་སར་རིག་གནས་ཞིབ་འཇུག་ཁང་གི་ཞིབ་འཇུག་པ་བོད་ཀྱི་སྒྲུང་པ་རྒན་སྙིང་པོ་ཚེ་རིང་ལགས་དང་མཉམ་དུ། ད་དེ་རིང་ང་ཚོས་གི་སྐྱ་ལོ་སྟོན་མཇུག་ཟེར་རིགས་གི། རེད། ད་དེ་གི་སྐོར་ནས་སྒ་སྐྱ་ལོ་དང་འབྲེལ་ནས་སྐྱ་ལོ་གི་སྟོན་མཇུག་སྐོར་ལ། ད་ད་རེས་ང་ཚོ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་སོགས་ཀྱི་དེ་འདྲའི་གི་ད་སྐྱ་ལོ་སྟོན་མཇུག་ཟེར་ན་ད་དེ་འདྲའི་གི་གར་སྟོན་གི་ཟློས་གར་གྱི་འཁྲབ་འདུག་བ་གི་ལ། ད་དེ་ཕལ་ཆེར་རྒན་རྣམ་པ་གཉིས་ཀྱི་གི་རིག་ཡོད་ཀྱི་རེད། དེ་བཞིན་དུ་སྐྱ་ལོ་གི་སྟོན་མཇུག་ཟེར་ཆེད་དུ་དེ་རིང་སང་ཉིན་སྒྲུང་གཅིག་ལ་ཡོད་ད་རེད་གི་ལ། ཡོད་ན། སྐྱ་ལོ་སྟོན་མཇུག་ཟེར་གྱི་སྒྲུང་གི་དེབ་ཅིག་ཡོད་ད། རེད། དེབ་ཅིག་ཡོད་ད། རེད་བ་གི། ད་དེ་ཡིན་དུས་ལ་ད་སྐྱ་ལོ་སྟོན་མཇུག་གི་ནང་ནས་ད་དང་པོ་དེ་ང་ཚོ་གི་སེང་ལྕམ་འབྲུག་མོ་དེ་འཁྲུངས་ས་ཟེར་ན་ཡོད་འདྲ་དེ། མགོ་འདི་ཡུལ་ཤུལ་གི་འབྲི་སྟོད་ས་ཆ་ཡིན་ལེ་རེད་ཟེར། ད་དེ་འདྲའི་གི་བཤད་སྲོལ་ཅིག་འདུག་བ་དེ། ད་བདེན་པ་ཡིན་གྱི་རེད། དཔེར་ན་ངས་བསམ་ན། ས་ཕྱི་ཚིག་ཡག་གི་ཁ་འདོན་ལ་དེ་ནི་གེ་སར་འཁྲུངས་པ་རེད་ཟེར། ཡུལ་ཤུལ་གི་དེ་ན་འབྲི་སྟོད་ལ་འབྲུག་མོ་འཁྲུངས་པ་རེད་ཟེར། དེ་ཡིན་ན་དེ་ནི་ཨ་ཁུ་ཁྲོམ་ཐོག་དེ་ག་ན་འཁྲུངས་ཡོད་ཀྱི་རེད། སེང་བློན་དེ་ཚོ་ག་ན་འཁྲུངས་ཡོད། རང་རང་སོ་སོ་གི་དེ་ཚོ་དེ་གཏན་འཁེལ་པ་ན་ཡོད་ཀྱི་རེད། དཔེར་ན་འབྲུག་མོ་དེ་འབྲི་སྟོད་ལ་འཁྲུངས་རྒྱུ་དེ་རྒན་ཁྱེད་རང་གཉིས་ཀྱི་ལྟ་ས་ད་ངོ་མ་ན་ཡིན་ས་ཨ་རེད། རེད་རེད་རེད། ད་ལྟ་ང་ཚོ་ད་ལྟ་ཆེད་མཁས་པ་ཡིན་ན་འདྲ། སྔོན་ཆད་ཀྱི་གེ་སར་སྒྲུང་རྙིང་པ། ད་སྒྲུང་པ་ད་ལྟ་གི། ད་ལྟ་ཐམས་ཅད་ཀྱི་ཡིན་གྱི་ན་ད་ལྟ་ཡིན་ཟེར་གོ་ནི། ད་ལྟ་སྒྲུང་རྙིང་པ་གི་ནང་དུ་ན་ད་བདུད་འདུལ་ལྟ་བུ་གི་ནང་ན། ད་ཁིར་གི་སྐྱ་ལོ་འཚེར་ས་གོང་མ་ཡིན་ཟེར་གོ་ནི། ཡ། ད་ལྟ་གཉའ་ཆག་ཕུ་དྲུག་མདའ་དང་ལྡན། སྐྱ་རེངས་དཀར་པོའི་རྔམ་དང་བརྒྱད། དུང་མཚོ་དཀར་མོའི་རླབས་དང་དགུ། ཕོ་བྲང་སྟག་རྩེའི་གཟི་དང་10། བཅུ་འཛོམས་གཡང་གི་ར་བ་ན། སྒ་སྐྱ་ལོ་སེང་ལྕམ་འབྲུག་མོ་འཁྲུངས་ཟེར། ད་དེ་གི་བཤད་ལོ་ནི། དེ་གི་ན་ད་དེ་ངོ་མ་ཅན་གི་འབྲི་སྟོད་ནས་ངི་ཆོ་རྒན་ལགས་ཁོང་ར་ཕེབས་ནི་རེད། སོང་རི་ད་ཚོ་ངོ་མ་ཅན་གི་ད་གི་གཉའ་ཆག་ཕུ་དྲུག་མདའ་དང་ལྡན་ཟེར། ཁིར་ཆོ་ཕུ་དྲུག་ན་ཆུ་དྲུག་བཞུར་གོ་ནི་རེད། ཡ། ད་གི་དེ་ཚང་མ་ས་དེ་ཚང་མ་ཡོད་ནི་རེད། ལགས་སོ། དེ་བཞུར་རེ་ཁིར་ཆོ་མ་ར་ཟླ་ཆུ་ཟེར་གོ་ནོ། དེའི་ནང་བཞུར་ལས་གཉའ་ཆག་ཕུ་དྲུག་མདའ་དང་ལྡན་ཟེར། ད་སྐྱ་རེངས་དཀར་པ་ཟེར་གོ་ནོ་དེ་ར་ཡོད་ནི་རེད། ཁིར་ཆོ་དེ་གི་དཀར་པ་དེ་མོ་ཆེ་པོ་ཟིག་དེ་ཡོད་གི་ངི་ཆོ་སོང་རིག་ག། ད་དེ་འཕྲོ་ནས་དུང་མཚོ་དཀར་མོ། ད་དུང་མཚོ་དཀར་མོ་དེ་འབྲུག་མོ་གི་ཨ་མ། རྨ་བྱ་མཛངས་ལྡན་ཟེར་གོ་ག། རྨ་བྱ་མཛངས་ལྡན་གི་ཁིར་གི་བླ་མཚོ་ཡིན་ཟེར། ཡ། དེ་འཕྲོ་ནས་སྐྱ་ལོ་བཟང་གི་ཕོ་བྲང་བྱུ་རུའི་སྟག་རྩེ་གི་ཤུལ། དེ་ལ་སོགས་པ་གི་ཁིར་གི་ཡིན་གྱི་ན་ཤུལ་ཡིན། སྐྱ་ལོ་སོགས་གི་ཕོ་བྲང་ལ་བྱུ་རུ་སྟག་རྩེ་ཟེར་ལེ་རེད་གི། ཨོ་ཡ། རེད་རེད་རེད། དེ་འོ་ད་ལྟ་དེ་ན་ཡོད་པ་དེ་རྗེས་ཤུལ། ཨོ་རྗེས་ཤུལ་ཡིན། ཡ། དེ་གི་ད་སྒྲུང་པ་ཡིན་ན་འདྲ། ཆེད་མཁས་པ་ཡིན་ན་འདྲ། སྒྲུང་རྙིང་ཡིན་ན་འདྲ། ད་ཚང་མ་གི་བཤད་ས་ན་འགྲོ་གཅིག་ག་གི་ཡོད་དེ་ན། ད་ལྟ་ཚང་མ་གི་ད་དེ་སྒ་སྐྱ་ལོ་འཁྲུངས་ས་ཡིན་ཟེར། ད་ངོས་འཛིན་དེ་མོ་གནང་གོ་ནི་རེད། ལགས་སོ་ལགས་སོ་ལགས་སོ། ད་རྒན་ལགས་ཡང་འབྲི་སྟོད་ལ་ཐེངས་མ་ཁ་ཤས་འགྲོ་མྱོང་གི་རེད། ད་ངས་དེ་འགྲོ་བ་མ་སྲིད་དང་ས་ཆ་དེ་སྒ་ལ་ས་སྐྱ་ལོ་སེང་ལྕམ་འབྲུག་མོ་གི་ཕ་ས་ཡིན་ཟེར། ང་ཚོའི་རྒྱལ་ཡོངས་གེ་སར་གཞུང་ལས་ཁང་ཁོ་ཚོ་དེ། ཁོ་ཚོ་ལ་སྒོ་བྱང་དེ། སྒོ་བྱང་དེ་བཤད་པ་རེད། དེ་ཡང་ཕྱི་ནས་ད་ཅི་ཁྱེད་གསུང་གོ་ནི་སྒ་སྐྱ་ལོ་སྟོན་མཇུག་གི་ཟློས་གར་ཅིག་ཡོད་ར། ལགས་སོ། ཟློས་གར་དེ་ང་དང་དེ་རྒན་འཆམ་འགག་ཚེ་རིང་རྡོ་རྗེ་ཚེ་རིང་ངེད་གཉིས་ཀྱིས་བྲིས་པ་རེད། གཞུང་དེ། འཁྲབ་གཞུང་དེ། ལགས་སོ་ལགས་སོ་ལགས་སོ། ཡིན་དེ་རྒན་རྣམ་པ་གཉིས་ཀ་ལ་ཆ་རྒྱུས་དྲང་མོ་ཡོད་ས། ད་དེ་ཡིན་དེ་ད་སེང་ལྕམ་འབྲུག་མོ་དེ་དེ་རིང་སང་ཉིན་གི་སྒྲུང་གི་ནང་ནས་ལས། ད་དེ་རིང་སང་ཉིན་གི་བཤད་སྟངས་ཟེར་ན་ད་ང་ཚོ་འཛམ་བུ་གླིང་ལ་མཛེས་མ་འགྲན་བསྡུར་མང་པོ་བྱེད་གི་འདུག་བ་ག་ལ། རེད་རེད། སྐབས་དེ་དུས་ད་དེ་རིང་སང་ཉིན་གི་ད་འབྲུག་མོ་དེ་བཞུགས་ཡོད་ན། འཛམ་གླིང་གི་མཛེས་མ་གི་འགྲན་བསྡུར་ནང་ལ་ཕལ་ཆེར་འགྲོ་ཐུབ་ཀྱི་རེད་བསམ་སོང་། སྒྲུང་གི་ནང་ལ་ཞིབ་འབྲི་ཡག་པོ་བཟོ་བ་ཡ། ཁོ་གི་རྣམ་པ་དེ་ག་འདྲ་འདྲ་ཞིག་ཡོད་ནི་རེད་ད་ལྟ། ལགས་སོ་གི། ས་སྟེང་བུ་མོའི་ཕུད་ཅིག་ཡིན། འཛམ་གླིང་བུ་མོའི་རྒྱན་ཅིག་ཡིན་ཟེར། ཡ། འཛམ་གླིང་བུ་མོ་གི་རྒྱན་ཅིག་ཡིན་ཟེར་ནས་སྒྲུང་གི་ནང་བཤད་ཡོད་ར་གི། ཨོ་ཡ། སྒྲུང་གི་ནང་ནས་ད་འབྲུག་མོ་འདྲ་འདྲ་ཟིག་བོད་ཨ་མ་བརྒྱ་ཐམ་པ་ཡོད་ན་ར་རིམ་ནས་སྐྱེ་ཚུལ་མེད་ཟེར། ཡ། ད་སྐྱེ་ཐུབ་ན་ར་ཡང་འབྲུག་མོ་འདྲ་འདྲ་ཟིག་འོང་རུ་མེད་ཟེར། ད་དེ་གི་སྒྲུང་གི་ནང་བཤད་ཡོད་ན། ལགས་སོ། ཁ་ཕར་འཁོར་སྐྲ་མཛེས་རྒྱན་ཡག་མ། ཚུར་འཁོར་འཇའ་རིས་མདངས་ལྡན་མ། ཕར་འགྲོ་གོམ་པ་རྟ་བརྒྱ་རུ། ཚུར་འོང་གོམ་པ་འབྲུ་བརྒྱ་རུ། སོ་འཛུམ་དཀར་བསྟན་ན་ལུག་རྒྱ་རེད། ཨོ་ཙི་ཅིག་རྒས་ཤི་ན་ལུག་རྒྱ་གི་རིམ་པ་དེ་ཡོད་གི། ཨོ་ལེ་ཁྱོད་སོ་ཟིག་བསྟན་ན་ལུག་རྒྱ་ཐམ་པ། ཨོ་རེད། ཧ་ར་གཅིག་སོང་ན་རྟ་རྒྱ། ཚུར་ར་གཅིག་ཡོང་ན་འབྲི་རྒྱ། གཡས་སྐྲ་གཡས་སུ་འཕངས་ན་རྒོད་ཐང་དཀར་གནམ་འཕང་གཅོད་འདྲ། གཡོན་སྐྲ་གཡོན་དུ་འཕངས་ན་རྒོད་ཐང་སྨུག་གནམ་འཕང་གཅོད་འདྲ། ད་ཧ་ར་སོང་ན་རྨ་བྱའི་སྒྲོ་གུར་ཤི་འདྲ། ད་མ་ར་ཙོག་ན་བ་གི་ཡང་བྱ་གི་རྨ་བྱའི་གུར་ཁང་ཤི་འདྲ། ད་རྒྱ་དར་ཡར་ལངས་ན་རྒྱ་དར་འཕྱར་བ་ད་མར་བསྡད་ན་གུར་ཁང་ཤི་བ་འདྲ་ཟེར། ད་དེ་མོ་ཞིབ་འབྲི་གྱི་ན་ཧ་ཅང་མང་མང་། ཕྱི་གི་རྣམ་པ་དེ་ད་ཡག་མོ་ཡོད་ས་རེད་དེ། ད་དེ་རིང་སང་ཉིན་ཕྱི་མཛེས་ནང་མཛེས་ཀྱི་དགོས་གི་རེད་བ་གི་ལ། ཡིན་ནའང་གི་འབྲུག་མོ་ཁོ་རང་གི་ཡང་ཕྱི་དང་མཛེས་མོ་དྲང་མོ་ཡོད་ཡང་ནང་དེ་དྲང་མོ་ཅིག་ཅི་ཡོད་ཀྱི་རེད། ཡང་ལ་ལ་ང་ཚོ་ས་ལ་བུ་མོ་ཚོ་མགོ་ཡོང་པ་དེ་ས་ལ་ཨོ་བུ་ནི་འབྲུག་མོ་འདྲ་རེད་ཟེར་དེ་འདྲ་ཡང་དཔེ་ཞོག་ལ་རེད་བ་གི། དེ་དུས་འབྲུག་མོ་འདྲ་ཡིན་ཟེར་དུས་ཡང་ཤུགས་ཀྱིས་ནས་ཁོ་ལ་འདི་ཟུར་ཟ་འདྲ་པོ་བྱས་རེད། ཡིན་ན་ཡང་ད་རྒན་རྣམ་པ་གི་ད་ལྟ་བཤད་རྒྱུ་ཚང་མ་དེ་ཕྱི་གི་རྣམ་པ་རེད། འདི་ནང་གི་ཡོད་དེ་ན་གི་ཁོ་ལ་ཅི་འདྲ་ཡོད་ད་ཅི་རེད། ཨོ་ད་ལྟ་ཡང་ཁོང་གི་གཤིས་ཀ་འཇམ་ནོ་བ་དང་འདྲ། ཡིད་སེམས་དྲང་བ་མདའ་དང་འདྲ། ཨོ་རེད། བློ་གྲོས་ལྡན་པ་མདའ་དང་འདྲ་ཟེར། ད་དེ་གི་ཞིབ་འབྲི་ཡིན། ཨོ་ཁོ་ནང་གི་བསམ་བློ་དེ། ད་ལྟ་འབྲུག་མོ་གི་ཁོང་གི་རྒྱུད་དུ་ཧ་ཅང་གི་ད་སྒྲོལ་མ་དཀར་མོ་གི་རྣམ་སྤྲུལ་ཡིན་ཟེར་གི་ཡོད་རེད་པ། ད་ཕ་ལྟ་ན་ད་འབྲུག་མོ་རེད། ཡིན་ན་ནང་ལྟར་ན་ཁོ་རང་ད་སྒྲོལ་མ་དཀར་མོ་གི་རྣམ་སྤྲུལ་ཡིན། དེ་ནོ་ད་ཁོ་ད་ཁོ་རང་རང་རྒྱུད་འཇམ་པ་མ་གཏོགས་རང་རྒྱུད་དྲང་པོ་ཡོད་རེད། རང་རྒྱུད་བརྟན་པོ་ཡོད་རེད། ད་འབྲུག་མོ་མ་ཚད་འབྲུག་མོ་ཁ་བདེ་མོ་ཡོད་རེད་ཟེར་དེ་འདྲ་ལ་བཤད་མྱོང་གི། གྲོས་འདྲ་བཤད་དགོས་ནི་འདྲ། ཁོ་གི་གཏམ་འདྲ་བཤད་དགོས་ནི་འདྲ། འབྲུག་མོ་དེ་ཁ་བདེ་མོ་ལ་ལ་ལ་ཟེར་གི་ཡིན་གི། འབྲུག་མོ་ཁ་བདེ་རྒྱུ་ན་དེ་ར་འབྲུག་མོ་ནང་ལ་ཨེ་ཡོད་གི། ཅེས་དང་འབྲུག་མོ་དེ་ཁ་བདེ་མོ་རེད་དེ་ར་ཟེར་གི། ཁ་བདེ་མོ་ཡིན་ཟེར་ནི། ལགས་སོ་གི། ད་འབྲུག་མོ་མོ་སེམས་ཡག་པ། ཡ། ལུས་ཡག་པ། ཡ། ཁ་བདེ་མོ། ཡ། ངག་སྙན་མོ། ད་དེ་མོ་འདྲ་ཡིན་ཟེར་ནི། ཡ། རེད་རེད་རེད། ད་དེ་ཡིན་དུས་ངག་སྙན་མོ་ཟེར་དུས་འབྲུག་མོ་གི་དགའ་སེམས་དྲང་རྒྱུ་དེ་རྒན་ལགས་གོ་མྱོང་རྒྱུ་ར་ད། ཨོ་རེད་རེད། འབྲུག་མོ་གི་ཁོ་རང་གི་གླུ་ལ་དགའ་སེམས་དྲང་རྒྱུ་ཟེར་འདུག་རེད་རེད་རེད། གོང་དུ་རྒན་ལགས་ཀྱིས་ངོ་སྤྲོད་བྱས་སོང་། ད་མཚམས་འདི་ནས་རྒན་ཁྱེད་རང་གི་དཔེར་ན་དགའ་སེམས་དྲང་རྒྱུ་དེ་ག་འདྲ་འདྲ་ཅིག་ཡིན་བསམ་གི། ང་གཉིས་ཀྱི་དགའ་སེམས་དྲང་རྒྱུ་ལ་ཅིག་ཉན་ནས་དེ་རེད་དེ་ནས་མུ་མཐུད་དུ་ང་ཚོ་སྒྲུང་བཤད་དགོས་ཀྱི་རེད། རེད་གི། རེད་རེད། སྒྲུང་མ་མེད་ན། ད་ཕོ་གསར་རྒོད་པོ་ཅིག་གི་རེད། འབྲུག་མོ་ལྟ་བུའི་འདི་འདྲའི་མཛེས་མ་ཅིག་གི་གླུ་ཅི་འདི་ག་འདྲ་ཟིག་ལེན་དགོས། ལེན་གི་འདུག་བ་རེད། ཨོ་ཡ། ཨ་ལ་སོ། གླུ་ཨ་ལ་ལ་མོ་ཨ་ལ་ལེན། གླུ་ཐ་ལ་ལ་མོ་ཐ་ལ་ལེན་ཡ། ཤར་གཡུ་ལོ་བཀོད་པའི་ཞིང་ཁམས་ནས། སྒྲོལ་མ་རྗེ་བཙུན་དཀར་མོ་མཁྱེན་ཡ། ས་འདི་དང་ས་ངོ་མ་ཤེས་ན། ས་བཟང་ངོ་སྨོན་ལམ་ལ་ཁ་རེད་ཡ། མ་ང་དང་ང་ངོ་མ་ཤེས་ན། སྒ་སྐྱ་ལོ་སེང་ལྕམ་འབྲུག་མོ་ཡིན་ཡ། ང་དབྱར་ལ་མ་འཁྲུངས་དགུན་ལ་འཁྲུངས། དགུན་ཁ་ཁ་བ་འབབ་དུས་འཁྲུངས་ཡ། དཀར་ཡག་གངས་ནས་སེང་གེ་འགྱིང་། དགུང་སྔོན་གནམ་ནས་འབྲུག་གཅིག་གྲགས་ཡ། དོག་མོ་ས་ནས་ལྕམ་ཟིག་སྐྱེས། ང་སེང་ལྕམ་འབྲུག་མོ་དེ་ནས་ཐོགས་ཡ། ཁ་ཧར་འཁོར་སྐྲ་མཛེས་རྒྱན་ཡག་མ། ཚུར་འཁོར་འཇའ་རིས་མདངས་ལྡན་མ་ཡ། ལྷའི་བུ་མོ་མི་ཡུལ་ཡོང་བ་འདྲ། གཞན་ཡུལ་འཕྲོག་པའི་ལྕགས་ཀྱུ་འདྲ་ཡ། ཕར་འགྲོ་གོམ་པ་རྟ་བརྒྱ་རུ། ཚུར་འོང་གོམ་པ་འབྲུ་བརྒྱ་རུ་ཡ། སོ་འཛུམ་དཀར་བསྟན་ན་ལུག་བརྒྱ་རུ། ལྗགས་ལ་ཨ་ཡིག་རང་བྱོན་ཡོད་ཡ། སྐྱ་ཡི་སྐྲ་གཡས་སུ་འཕང་བ་ན། རྒོད་ཐང་དཀར་གནམ་འཕང་གཅོད་པ་འདྲ་ཡ། སྐྲ་གཡོན་སྐྲ་གཡོན་དུ་འཕང་བ་ན། རྒོད་ཐང་སྨུག་གནམ་འཕང་གཅོད་པ་འདྲ་ཡ། ང་སེང་ལྕམ་འབྲུག་མོ་ཟེར་བ་འདི། ཡིད་སེམས་དྲང་བ་མདའ་དང་འདྲ་ཡ། བློ་གྲོས་ལྡན་པ་འདི་དང་འདྲ། ང་རང་བུ་མོ་འདི་འདྲ་འཛོམས་ཡ། ད་དང་ཟེར། ཙི། ད་དེ་ནི་རྒན་ལགས་ཀྱིས་ཡག་མོ་ཅིག་གསུངས་སོང་རེད། ཡག་པོ་རེད། ཨ་ཡ། ཨ་སྔོན་དགུང་ནས་འབྲུག་གཅིག་གྲགས་ཟེར་ཏེ། དཀར་ཡག་གངས་ནས་སེང་གེ་འགྱིང་ཟེར་ཏེ། དོག་མོ་ས་ནས་ལྕམ་ཞིག་འཁྲུངས། སེང་ལྕམ་འབྲུག་མོ་དེ་ནི་སེང་ལྕམ་འབྲུག་མོ་མིང་ག་འདྲ་ཅིག་མཐོང་འདུག་དེ་རྒྱབ་ལ་ཨ་ཡིག་རང་བྱོན་ཡིན། ཨ་ཡ། འདི་ཐོག་ལ་ཨ་ཁ་རུ་རང་བཟོ་ཡོད་རེད་ཟེར་ར། རེད་རེད་རེད། ད་སེང་ལྕམ་འབྲུག་མོ་ན་ཡིན་ན་དཔེར་ན་ང་ཚོ་སྐྱ་ལོ་གི་སྟོན་རྒྱུ་ནང་ལ་ད་གེ་སར་དང་ད་ ལྟད་མོ་བཤམས་པའི་སྐབས་སུ་ཡིན་ན་གི། རེད། ད་དེའི་ནང་ལ་ཁོ་ཚོ་གི་ད་མཛད་སྒོ་ཆེ་བ་ཅིག་དེ་སྐྲ་སྟོན་ཟེར་གྱི་ཡོད་དོ་གོ་གི། ད་དེ་ཡིན་དུས་ངེད་ཀྱི་གི་ད་སྐྲ་སྟོན་ཟེར་བ་དེ་ད་ལྟ་ཡང་ག་རེ་ང་ཚོ་ཁྱེད་ཚོ་གི་བུ་མོ་ཅིག་བག་མ་ལ་མ་འགྲོ་བའི་སྔོན་གི་ད་ག་རེ་ཟེར་དགོས་རེད། མཛད་སྒོ་ཟེར་ན་ཡང་འདྲ། ཆོ་ག་ཟེར་ན་ཡང་འདྲ། དེ་གལ་ཆེན་པོ་ཅིག་ཡིན་ས་ར་གི། རེད་རེད་རེད་རེད། ཡ། ད་ལྟ་ང་ཚོ་བོད་ནས་བཤད་ན་ད་བུ་མོ་ཟིག་ཡིན་ན་ད་ལྟ་མ་གི་དོན་དག་གལ་ཆེན་ཟིག་རེད། ད་མོ་རང་ནར་སོན་ནས་ད་སྐྲ་སྟོན་ཡིན་བཏང་ན། ད་མོ་ཆུང་ཆུང་བྱིས་པ་ནས་དར་མ་ལ་བུད་སོང་བའི་མཚོན་རྟགས་རེད། ད་དེའི་རྗེས་ནས་མོ་ད་གནས་ལ་སོང་། མོ་གཉེན་སྒྲིག་ན་ ཆོག་ཆོག་རྒྱུ་གི། ཆོག་ནས་ཆོག་ཆེ་ར་ས་ཞིག་ད་ཆོག་མཆན། ད་ཕལ་ཆེར་དེ་རིང་སང་ཉིན་ན་ཕལ་ཆེར་གཉེན་སྒྲིག་དཔང་ཡིག་ཅིག་ལས་དགོས་དེ་འདྲ་བ་ཞིག་ད་དེ་འདྲ་རེད། ཐོབ་པ་རེད། ཡ། ད་གི་ད་སེང་ལྕམ་འབྲུག་མོ་ཡིན་ན་ཆོག་གི། མོ་སྐྲ་སྟོན་ཡིན་སྐོར་རེད། ང་ཚོ་བོད་གི་སྐྲ་སྟོན་དེ་ཡིན་ན་ཧ་ཅང་ཡང་གལ་ཆེན་རེད། ཡིན་ན་སྐྲ་སྟོན་དེ་ཡིན་ན་ཡང་ཁོ་ཆ་རྐྱེན་ཡིན་ན། ཁོ་ཉི་མ་བཟང་བོ་དང་སྐར་མ་བཟང་བོ་ཟིག་ཁེལ་དགོས། དུས་ཚོད་ཡག་མོ་ཅིག་ད། ལོ་ཡིན་གྱི་ན་ཁོ་ད་ང་ཚོ་ཡང་ས་ཆ་རེ་རེ་ཡང་གཅིག་གྱུར་མི་གཅིག་གི་རེད་དྲ། ཡང་ལོ་16་17་ཡང་ན་ལོ་90་ཐམ་པ་ཡིན་ན་རེ་ཆོག་གོ། ད་ཅན་གོ་ཡིན་དུས་ད་ཚོ་ད་ཁོ་སྐྲ་སྟོན་དུ་ཕབ། ད་གི་བུད་མེད་མཛངས་མ་ཟིག་གི་མོ་སྐྲ་དུ་ཚང་མ་བསླས། སྐྲ་ལྷན་སྐྱེས་ལ། ཡ། ད་གི་དེ་བཀྲ་ཤིས་སྨོན་འདུན་ལ་སོགས་པ་ད་དུ་མོ་མང་ང་ཟིག་ཚང་དགོས་ནོ་ཆ་རྐྱེན་ཡོད་གི། ད་གི་ད་དེའི་རྗེས་ནས་ད་མོ་རང་ད་གནས་ལ་སོང་ཆོག་ཆོག་རེད། རེད། སྐྲ་དེ་བཟོ་ས་ཅི། ད་འབྲུག་མོ་གི་སྐྲ་སྟོན་ལ་ཆ་བཞག་ན་རེད་བ། ལགས་སོ་གི། ད་འབྲུག་མོ་གི་སྐྲ་སྟོན་ཕལ་ཆེར་འདི་འདྲ་ཡིན་པ་འདྲ། ད་འབྲུག་མོ་གི་སྐྲ་སྟོན་དེ་རྟ་རྒྱུག་གི་སྔ་གཞུག་གཉིས་ཀ་བྱས་པ་རེད། སྔ་རྗེས་གཉིས། སྔ་ནས་ད་སྔ་ན་གི་སྐྲ་སྟོན་བྱས། དེ་ནས་རྟ་རྒྱུག་བྱས། རྟ་རྒྱུག་གི་གཞུག་ནས་ད་ལྟད་མོ་བྱས། ལྟད་མོ་བྱས། གཉེར་སྟོན་བྱས། དེ་འདྲ་བྱས་རེད། དེ་རིམ་པ་གསུམ་ར། ཨོ་ཡ། ཡ། དེ་འདྲ་བྱས། སྔ་མ་ད་དེ་ད་ད་ལྟ་གི་གཟའ་སྟོད་གི་ད་སྐྱ་ལོ་ཚེ་ས་གོང་མ་ནས། རེད། འབྲི་སྟོད། འབྲུག་མོ་ལ་འབྲི་སྟོད་ནས། ལགས་སོ། སྐྲ་སྟོན་བྱས། ལགས་སོ། ད་དེ་རྟ་རྒྱུག་གི་སྔོན་ཏག་ཏག་རེད། དེ་ད་སྐྲ་སྟོན་བྱས་ཚར་བའི་རྗེས་ལ་རྟ་རྒྱུག་བྱས་རེད། ལགས་སོ་ལགས་སོ། རྟ་རྒྱུག་གི་རྗེས་ནས་ད་ཡོང་ན་ད་དེ་བས་ཁོ་རང་ལྟད་མོ་བྱ་ད་ལྟད་མོ་བྱ་དགོས་ར། རྟ་རྒྱུག་གི་རྗེས་ནས་ད་གེ་སར་དང་མཉམ་དུ་ད་གླིང་གི་རྒྱལ་པོ་གི་བཙུན་མོ་བྱས་རེད། ད་དེ་འདྲ་ཅིག་རེད། ལགས་སོ་ལགས་སོ། ཤ་ལུས་སྟོན་རྒྱུ་ནི་གླིང་སྒྲུང་གི་ནང་དོན་གལ་ཆེན་ཞིག་ཡིན་ལ། ཤ་ལུས་སྟོན་རྒྱུ་ནི་གེ་སར་རྒྱལ་པོ་དང་སེང་ལྕམ་འབྲུག་མོ་གཉིས་ཀྱི་གཉེན་སྒྲིག་གི་སྟོན་མོ་བཤམས་པའི་གཏམ་རྒྱུད་སྙན་མོ་ཞིག་ཡིན། འོ་ན་སྒ་ཤ་ལོ་ཚང་གི་ཁྱིམ་རྒྱུད་དེ་ཅི་འདྲ་ཡིན་པ་དང་། སེང་ལྕམ་འབྲུག་མོའི་ཕ་ཡུལ་གང་ནས་ཡིན་པ། འབྲུག་མོའི་སྐྲ་སྟོན་གསོལ་བ་སོགས་དམངས་སྲོལ་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་བྱམས་པའི་ཁ་བརྡ་ལས་རྒྱལ་ཡོངས་གེ་སར་གཞུང་ལས་ཁང་གི་གཙོ་འགན་དང་གེ་སར་རིག་གནས་ཆེད་མཁས་ནོར་བུ་དབང་ལྡན་དང་། མཚོ་སྔོན་གེ་སར་རིག་གནས་ཞིབ་འཇུག་ཁང་གི་ཞིབ་འཇུག་པ་སྒྲུང་པ་སྙིང་པོ་ཚེ་རིང་ལགས་དང་མཉམ་དུ་ཤ་ལུས་སྟོན་རྒྱུའི་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་དེ་རིང་སང་ཉིན་ཡང་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་སྤྱིར་བཏང་དུ་སྐྱ་ལོ་དང་། ད་ང་ཚོ་གི་བུ་ཡིན་ན་གེ་སར་དང་བུ་མོ་ཡིན་ན་འབྲུག་མོ་ལ་དཔེ་བཞག་ནས་རེད། རེད། སྟོན་མོ་ཅིག་བཞག་ནའང་ད་གེ་སར་ཡིན་མདོག་མདོག་འབྲུག་མོ་ཡིན་མདོག་མདོག་བྱེད་མཁན་མང་པོ་འདུག་ཨ་གི་ལ། དེ་ཡོད་རེད། རེད། དེ་ཡིན་དུས་ལ་ཡིན་ན་ཡང་ད་སྐྲ་སྟོན་བཟོ་རྒྱུ་དེ་ན་དེ་རིང་སང་ཉིན་ཁམས་ཕྱོགས་ལ་ད་ཡོད་ཡོད་ཀྱི་རེད་དེ། ང་ཚོ་དེ་ནི་དཀར་མཛེས་དེ་ཚོ་ལ་ནི་སྐྲ་སྟོན་བཟོ་རྒྱུ་ད་སྤྱིར་བཏང་སྐྲ་ལྷག་རྒྱུ་དང་དེ་ཚོ་རྩ་ཆེན་པོ་བཟོ། ཡིན་ན་ཡང་སྟོན་མོ་བཟོ་རྒྱུ་དེ་ར་མེད། ད་ང་ཨ་མདོ་ཕྱོགས་ལ་དེ་འདྲའི་སྐྲ་སྟོན་བཟོ་རྒྱུ་དེ་ན་ཨ་ཡོད་གི། ཨོ། ཨ་མདོ་ཕྱོགས་ལ་ད་མང་པོ་ཡོད་རེད། ད་ལྟ་ས་ཆ་ང་ཚོའི་ས་ཆ་ཡིན་གྱི་ན། རྒན་ལགས་ཕ་ཡིན་ན་ད་ཨ་མདོ་ ཨ་མདོ་གི་ཁྲི་ཀ་རྫོང་རེད། ལགས་སོ་གི། ད་ང་ཚོའི་ས་ཆ་དེ་ན་ད་དུང་དེ་བུ་མོ་གི་སྐྲ་སྟོན་བཟོ་རྒྱུ་དེ་ཧ་ཅང་གི་དར་ཁྱབ་ཆེན་པོ་ཡོད་རེད། བུ་མོ་ད་ལོ་9་ཅན་ལོ་12་13་ཅན་15་ཅན་དེ་ནས་དེ་སྐྲ་སྟོན་བྱེད་གི་རེད། ལགས་སོ་གི། སྐྲ་སྟོན་གི་ཉི་མ་དེ་ལ་ད་ད་དེ་བྱེད་དགོས་རྒྱུ་གི་རྒྱུ་མཚན་དང་པོ་ད་རྒན་ལགས་ཁོང་གསུངས་ཐལ་ནོ་དེ་རེད། གཉིས་ཀ་ལ་ཀ་ནས་ད་དེ་སྐྲ་སྟོན་གི་ཉི་མ་དེ། ད་ཁོ་ཧ་ཧ་ཁུ། རང་གི་ཕུ་ནུ་ཁུར་འཛིན་ཐམས་ཅད་གོ་བས། ད་ཁོ་རང་གི་གཉེན་ཉེ་དུ་ཐམས་ཅད་གི་ངོ་སྤྲོད་བྱེད་དགོས་རེད། དེ་རིང་ནས་བཟུང་སྟེ་ཁྱོད་རང་ད་མི་ཆེན་པོ་ཆགས་ཚར་རེད། ཁྱོད་རང་གི་ཨ་ཁུ་འདི་རེད། ཁྱོད་རང་གི་ཨ་ནེ་འདི་རེད། ཁྱོད་རང་གི་ཕ་སྤུན་འདི་རེད། ངོ་སྤྲོད། ངོ་སྤྲོད་བྱེད། ཨོ་དེ་འདྲ་བྱེད་ཡ་རེད། དེ་ནས་བཟུང་སྟེ་ད་ཁོ་རང་ད་མི་གཅིག་གི་ཆགས་ཚར་རེད། ད་བུ་མོ་ད་ཆེན་པོ་ཆགས་ཚར་རེད། གནས་ལ་འགྲོ་ན་འགྲིག་གི་རེད། ད་དེ་དཔང་ཡིག་དེ་ཐོབ་པ་རེད། ཨོ་དེ་ད་ལྟ་ལུགས་སྲོལ་དེ་ད་ལྟ་ཨ་མདོ་ས་ཆ་ལ་ཡག་པོ་ཡོད་ས་གི། རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། ལགས་སོ་ལགས་སོ། ད་ང་ཚོ་གི་འབྲུག་མོ་གི་ད་ལོ་རྒྱུས་དེ་ད་ཡང་མང་པོ་བཤད་རྒྱུ་ཡོད་ཀྱི་རེད་རེད། ང་ཚོ་འབྲི་མོ་ཧོ་ལ་ཡས་ཀྱི་བསམ་པ་ལི་ལ་འཁོར་ཟེར་གྱི་དེ་འདྲ་ལ་ཡོད་རེད། ད་དེ་དེ་སྐབས་དེ་དུས་ཡང་འབྲོག་མོ་གི་ད་གེ་སར་བར་གི་གཏམ་རྒྱུད་མང་པོ་ཞིག་འདུག་དེ་ཡིན་དུས་འབྲོག་མོ་ཁོ་རང་གི་ཁྱིམ་ཚང་གི་རྒྱུད་པ་ལ་བཤད་ན་ད་ང་ཚོ་འཇིག་རྟེན་ལ་གཏམ་དཔེ་ཞིག་འདུག་ཨ། སྐྱ་ལོ་སྔོ་ལོ་གྲོ་ལོ་སི་རྒྱུ་ཡོད་ན་ཨ་ཁུ། དཔོན་པོ་ཡིན། རྒྱུ་མེད་ན་ཨ་ཁུ་གཡོག་པོ་ཡིན་ཟེར་ལེ་རེད་གོ། ད་དེ་ཡིན་དུས་ན་སྐྱ་ལོ་ཟེར་གྱི་དེ་ད་ང་ཚོ་སྐྱ་ལོ་སོགས་ཀྱི་ཁྱིམ་ཚང་འདྲ་ཅིག་ཡིན་གྱི་ར་ག་ལ། རེད་རེད་རེད། ད་དེ་གི་སྐྱ་ལོ་སོགས་ཁོ་རང་ཚོ་གི་ཁྱིམ་ཚང་དེ་གི་ལ་གནས་ཚུལ་ག་འདྲ་ཅིག་ཡོད་ན་དེ་གི་རྒན་ལགས་ངོ་སྤྲོད་ཅིག་གནང་ན་གི། ཨ་ཡ་ལགས་སོ། ད་དེ་སྤྱིར་ན་ད་ཇོ་རུ་མ་འཁྲུངས་གོང་ང་། ད་ད་ཅི་གོང་ནས་སྒྲུང་གི་ནང་ནས་བཤད་གོ་ནོ། ལགས་སོ། ད་ཁོ་མྱིང་ཐོས་པ་དགའ་ཟེར་ག་ཨོ་ལེ། ད་གི་ཐོས་པ་དགའ་དེ་ལ་ཨ་མ་ཞིག་ངེས་པར་དུ་ཀླུ་ཡུལ་ནས་དགོས་གི་ཟེར། ད་སློབ་དཔོན་ཁོང་ཀླུ་ཡུལ་ལ་ཕེབས་པས། ད་གི་ད་རི་རྒྱལ་གཙུག་ན་རིན་ཆེན་གི་སྲས་མོ་ཀླུ་མོ་ཡལ་ག་མཛེས་ལྡན་དེ་ཁོང་ལ་སློབ་དཔོན་ལ་དབང་ཡོན་དུ་ཕུལ། ད་ཁོ་ཕྱིར་ར་ལམ་ཁ་འགྲོ་གི་རེད། ད་ཁོ་སྐྱ་ལོ་སྟོན་པ་རྒྱལ་མཚན་སྐྱ་ལོ་སྔོ་ལོ་གྲོ་ལོ་གསུམ་པོ་ཁོང་སློབ་དཔོན་ཁོང་མཇལ་བྱུང་། ཁོ་ཚོ་ཚང་མ་མཉམ་དུ་ཐུག་བྱུང་། དེ་དུས་ད་ད་སློབ་དཔོན་གྱི་ཞལ་ལས་ཁྱོད་སྐྱ་ལོ་སྐྱ་རིང་ཁ་ནས་སྐྱ་ལོ་སྡོད། སྔོ་རིང་ཁ་ནས་སྔོ་ལོ་སྡོད། གྲོ་རིང་ཁ་ནས་གྲོ་ལོ་སྡོད། ང་ཚོ་ད་མཚོ་གསུམ་ཡོད་ནི་རེད། མཚོ་སྐྱ་རིང་སྔོ་རིང་གྲོ་རིང་། ད་ཁོ་སྤུན་གསུམ་པོ་ད་ལས་ད་གི་ཀླུའི་རྒྱལ་པོ་གཙུག་ན་རིན་ཆེན་གྱིས་ཁོང་སྤུན་གསུམ་ལ་ལུག་གསུམ་བྱིན་ནི་རེད། ལུག་གསུམ། སྤུན་གསུམ་ལ་ལུག་གསུམ། ཨ་ཡ། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས། གཙུག་ན་རིན་ཆེན་གྱིས། ཡ། ད་གི་ཁོ་གཞན་པ་གཉིས་ཁོ་ལུག་དེ་བསད་བཏང་ནི་རེད། བཤས་བཞག་རེད་ཟེར་ག་བཤས་བཤས་ཚར། བཤས་བཏང་། ཤ་ཟོས་ཚར། ཤ་ཟོས་ཚར་རེད། ཟ་ཟ་ཟ་བཞག་ཟེར་ག་སྐྱ་ལོ་སྟོན་པ་རྒྱལ་མཚན་གྱིས་ཁོ་ལུག་དེ་བཞག་བཏང་ནི་རེད། བཞག་བཏང་ད་ལུག་དེ་འཕེལ་ལས་གཞུག་ནས་ད་ཁོ་ཕྱུག་པོ་ཆེ་པོ་ཆགས་སོང་ནི་རེད། ད་སྐྱ་ལོ་ཕྱུག་གི་སྡེ་བ་ཟེར། ཕྱུག་གི་སྡེ་བ། ད་སྤུན་གཞན་པ་གཉིས་ཀ་ཁོ་སྤྲང་བོ་གི་ལོག་སོང་། ད་གི་ད་ད་ཅི་བྱ་གོ་ནོ། སྐྱ་ལོ་སྔོ་ལོ་གྲོ་ལོ་སི། ཨ་ལེ། རྒྱུ་ཡོད་ན་ཨ་ཁུ་དཔོན་པོ་རེད། རྒྱུ་མེད་ན་ཨ་ཁུ་གཡོག་པོ་རེད་ཟེར་གྱི་དེ། ད་ཁོ་ གཡོག་པོ་རེད་གི་ཅི་ཁུ་རུ་ཟ་བཞག་སོང་དེ། ད་ཁོ་རྗེས་སུ་ཁོ་གཉིས་ཀ་སྐྱ་ལོ་སྟོན་པ་རྒྱལ་མཚན་གི་གཡོག་པོ་ཉན་སོང་། ཡ། གཏམ་རྒྱུད་དེ་དེ་ལྟར། གྲོ་ལོ་སྔོ་ལོ། དེ་འདི་སྐྱ་ལོ་ཁོ་རང་ཚོ་ལའང་རྒྱུ་ཕྱུག་པོ་གྲོང་རྒྱལ་ས་འགའ། རེད། ཁྱིམ་ཚང་གི་སྐབས་དེ་དུས་ཅི་འདྲ་ཞིག་གནས་ཚུལ་འདྲ་ཁྱིམ་ཚང་ཆེ་པོ་འདྲ་ཞིག་ཡོད་རྒྱུ་རེད་ད། ཁྱིམ་ཚང་ཆེ་པོ་ནི་སྐྱ་ལོ་རུ་བ་900་ཟེར་ནི་རེད། ཨོ། ད་གི་ད་ཁོ་ཡིན་གྱི་ན་ཧ་ཅང་ཁྱིམ་ཚང་ཕྱུག་པོ་ནོ་སྟབས་གི་སྐབས་དེ་གི་ལུས་སྲོག་ནོར་ཆ་བདུན། དེ་ཁོ་སྐྱ་ལོ་བཟང་ན་ནི་རེད། རེད། ད་ད་ང་ཚོ་སྒྲུང་ ཀླུ་འབུམ་པོ་ཏི་12། ཀླུ་འབུམ་པོ་ཏི་12། ད་ཡང་ཚང་མ་དེ་སྐྱ་ལོ་ཚང་ལ་ཡོད། སྐྱ་ལོ་ཚང་ལ། རེད། དེ་ཚང་མ་ད་ཁོ་ཚང་ན་ཡོད་ནི་རེད། ད་ན་ད་གེ་སར་རྒྱལ་པོ་གི་ངེས་པར་དུ་སེང་ལྕམ་འབྲུག་མོ་ཁོ་རྟ་རྒྱུག་ལས་རྣམ་པར་རྒྱལ་ཏེ་སེང་ལྕམ་འབྲུག་མོ་ངེས་པར་དུ་བག་མ་བསུ་དགོས་ནི་རེད། ཨོ་རེད། བསུས་ན་ད་དེ་ཚང་མ་ཁོ་ཐོབ་ནི་རེད། ཁོ་བདག་པོ་རེད། ཨོ་ཁོ་བདག་པོ་རེད། དེ་ཚང་མ་ད་གླིང་དཀར་པོ་གི་སྤྱི་ནོར་རེད། སྤྱི་ནོར་རེད། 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 རེད་རེད་རེད། གེ་སར་རྒྱལ་པོའི་སྒེར་ནོར་ཡིན་ས་མ་རེད། མ་རེད། དེ་སྤྱི་ནོར་རེད། གླིང་གི་སྤྱི། ད་དཔེར་ན་ང་ཚོ་གི་དེ་ད་སྐྱ་ལོ་གི་ལྟད་མོ་བཞག་པའི་སྐབས་སུ་ཡིན་ན་ང་ཚོ་སྒར་སྐྱ་ལོ་སོགས་ལ་དེ་འདྲ་སྦྲ་གུར་དྲང་མོ་ཅིག་ཡོད་ལེ་རེད། ད་ང་ཚོ་གི་ར་ཟེར་ནི་རེད་གོ་གི། རེད་རེད། ཨ་མདོ་གི་ག་རེ་ཟེར་རེད། སྦ་ཟེར་ལེ་རེད། སྦ་ཟེར་ནི་རེད། སྦ་ཟེར་ནི་རེད། ར་ཟེར་ནི་རེད། ད་ང་ཚོ་རྒན་ལགས་ཀྱིས་བཤད་རྒྱུ་ད་ང་ཚོ་སྐབས་དེ་དུས་ང་ཚོ་སྐྱ་ལོ་གི་ལྟད་མོ་བཞག་ཡ་ནི་འདྲ། སེང་ལྕམ་འབྲུག་མོ་གི་འདུག་ས་དེ་དེ་རིང་སང་ཉིན་གི་འདི་འདྲའི་ཁང་པ་དེ་འདྲ་ཡོད་ཀྱི་མ་རེད། རེད། ཕལ་ཆེར་སྦྲ་ནག་ཡིན་རྒྱུ་རེད། སྦྲ་ནག་དེ་ལ་ཡང་ཁྱད་ཆོས་འདྲ་ག་འདྲས་ཅིག་ཡོད་ཀྱི་རེད་གལ། ཁོ་རང་འདུག་ས་དེ་ལ། ད་ད་སྦྲ་ནག་དེ་ར་ཡང་ཅིག་གླིང་གི་ད་ཁྲ་མོ་གླིང་ང་གཡུ་སྦྲ་མཐོང་ཤོག་གོང་གི་ཟེར་དུ་མོ་ར། གཡུ་སྦྲ་མཐོང་ཤོག་གོང་གི་ཟེར་ད་སྐྱ་ལོ་སོང་གི་རེད་དོ། སྐྱ་ལོ་སོང་གི་རེད། མིན་ན་སྐྱ་ལོ་སོང་གི་མ་རེད། ཡ། ད་རྗེས་ནས་སྐྱ་ལོ་སོང་ང་ད་བཅུ་བཏང་ནི་རེད། ཡ། ད་རྒན་ལགས་ད་ཞིག་གོང་ནས་བཤད་གོ། ད་ཁོ་གླུ་ནས་ཡར་ར་ཁྱོང་ནི་རེད། ཡ། ད་སུས་ཁྱེར་འོང་ནི་རེད། ཀླུ་མོ་ཡལ་ག་མཛེས་ལྡན་གྱིས་ཁྱེར་ཡོང་ནི་རེད། ཡ། ཨ་མ་འགག་མོ་གིས་ཁྱེར་ཡོང་ནི་རེད། གཡང་གི་འབྲི་ཟོག་དཀར་མོ་ར་ད་གཡུ་སྦྲ་མཐོང་ཤོག་གོང་གི་ཀླུ་འབུམ་པོ་ཏི་12་ཅན་གི། རེད། ལུས་སྲོག་ད་ཁར་ཆུ་རིན་པོ་ཆེ་ད་ཆུ་གསུམ་པོ་ཁྱེར་འོང་ནི་རེད། གཡུ་སྦྲ་མཐོང་ཤོག་གོང་གི་ད་ད་སྒྲུང་ཁུར་གི་ནང་ནས་བཤད་ན། ད་ཡར་ལོགས་ཕོ་འདོམ་80་ཡོད་ཟེར། མར་ལོགས་མོ་འདོམ་80་ཡོད་ཟེར། ད་འདོམ་པ་ཟེར་གོ་ར། འདོམ་པ། ཕོ་འདོམ་པ། ཆུ་བོ་ཆུ་བོ་ཅིག་ཡོད་ས། ཨོ་ཡ། ད་ཡ། ད་ད་ཡར་སྟོད་ན་ཕ་བླ་མའི་ཆོས་ར་འཚོགས་ས་ཡོད་ཟེར། བར་ན་སྟག་ཤ་རའི་རྟ་རྒྱུག་བྱེད་ས་ཡོད་ཟེར། སྨད་ན་མ་བུ་མོའི་གླུ་ཆུང་ལེན་ས་ཡོད་ཟེར། ཨོ་ཨོ་ཨོ། དེ་འཕྲོ་ད་གླིང་ཚོ་བ་དགུ་གི་ཉི་ཆ་ལ་ཟེར། ཨོ། ད་ཁིར་གི་དེ་མོ་གི་བཤད་ཚུལ་ཡོད་ནི་རེད། ཡ། སྤྱིར་ན་ང་ཚོ་ད་འབྲོག་པ་ཡིན་ན་ད་སྔོན་ཆད་ཚང་མ་ར་གི་ནང་ན་ད། ར་ནང་སྡོད་ཡོད་རེད། ཁོ་ཚོ་འདུག་ས། ར་རེད་མོ། ད་གི་ད་ར་འདི་ལ་ཁིར་གི་ཡིན་གྱི་ན་ད་ཡང་ཁིར་གི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ནི། ཁིར་གི་ང་ཚོའི་བོད་གི་ད་གི་ང་ཚོ་དམངས་ཁྲོད་གི་བཤད་ཚུལ་ན་ང་ཚོ་ འབྲོག་པ་གི་ར་ཟིག་གི་ཐོག་ག་སྐར་རྩིས་རིག་པ་ཤེས་གི་མོ། སྐར་རྩིས་རིག་པ་ཟིག་གི་གཞུང་ཚང་ང་ད་དེ་བཤད་ནི་རེད། ད་ཆི་ཟེར་ན་འབྲོག་པ་གི་ར་འདི་དག་གོ་འདི་ཚིག་གསུམ་ཡོད་ཟེར། ད་ཚིག་གསུམ་པོ་ཆི་ཟེར་ན་སྲིད་པ་གསུམ་གི་མཚོན་བྱེད་ཡིན་ཟེར། ཡ། སྲིད་པ་གསུམ་དེ་ཆི་ཟེར་ན་སྲིད་པ་དེ་ལྷའི་སྲིད་པ། མིའི་སྲིད་པ། མིའི་སྲིད་པ། ཀླུའི་སྲིད་པ། ཀླུའི་སྲིད་པ་ཡ། ད་གི་ར་གི་ཐོག་གི་སྲིད་པ་དེ་མཚོན་བྱེད་ལ་ཁར་གི་ར་གི་ཁ་ཚབ་དེ་དཀར་བོ་ར། ང་ཚོ་མདོ་དབུས་ཁམས་གསུམ་གང་ན་ར་གི་ཁ་ཚབ་དེ་དཀར་བོ་ནི་རེད། ཁ་ཚབ་དེ་ཁ་རི་ལྷ་མཚོན་ན་ཟེར། ད་གི་ར་གི་འདབ་ཁ་མ་རི་རི་སྔོན་པོ་རྒྱབ། ད་ཁར་གི་ཀླུ་སྔོན་པོ་ར། ད་ཞིག་རྒན་ལགས་གོང་ནས་སོང་ད། གླང་ཆུང་རྒྱུད་ཚང་ཀླུ་གི་རྒྱུད་པ་ཡིན། རེད། ད་གི་ད་ལྟ་ཁོ་ད་ཀླུ་མཚོན་ན་ཟེར། ད་ད་གི་ད་ར་འདི་དག་འདི་ཡིན་གྱི་ན་ཁར་གི་ཡིན་གྱི་ན། སྲིད་པ་གསུམ་དེ་མཚོན། སྲིད་པ་གསུམ་གི་མཚོན་ཚུལ། དེ་ཡང་ཅི་ནས་ད་ཁོ་ཡིན་གྱི་ན་ནང་ན་ཁར་གི་ཡ་ར་འཇོག་གཅིག་གོ་ཀ་ར་ཡིན་གྱི་ན། ད་འདི་གཅིག་རྒྱུ་མི་གཅིག་གི་ཁམས་ཡིན་ན་ཆོག་གོ་ཨ་མདོ་ཡིན་ན་ཆོག་གོ་ར་ཁ་ཡི་ད་ངས་བལྟས་མྱོང་བ། ལགས་སོ། བཤད་ཚུལ་འདི་འདྲ་ཡོད་ཀྱང་ད་ཁོ་ཚོ་ཁ་གྲངས་གཅིག་གི་མ་རེད། རེད་རེད་རེད། ད་ཡོད་ར་ལ་འདི་འདྲ་མི་འདྲ་ཡོད། ད་ད་ཡོད་གི། ཡ། དེ་མོ་ཡ་ར་འཇོག་གཅིག་གོ་ཀ་ཀ་བ་ཀ་བ། ཀ་བ་ཁོ་13འོ་ནི་རེད། ཡ། ད་དགྲ་བླ་དབུས་མ་13གི་མཚོན་བྱེད་ཡིན་ཟེར། ད་ག་ཨན་ཆི་ནི་ཁོ་གྱི་ན་གྱི་ཁ་བཞི་དང་ངོ་ཐིག་བརྒྱད་ལོ་ནི་རེད། ཁོ་གི་གྱི་ཁ་བཞི་བོ་ན་བཞི་གི་འཐེན་ནོ་ཀ་ར་གི་ངོ་ད་འདི་ངོ་མ་རེད། དེ་མོ་ཐག་གི་ཡང་བཞི་བཞི་བརྒྱད་འཐེན་ནོ། ད་གསུམ་པོ་སྣ་བཏང་ན་12ར། ལོ་སྐོར་ཟླ་བ་12གི་མཚོན་བྱེད་ཡིན་ཟེར། ད་གི་ད་ཁོ་འདབ་ཁ་ན་ཁོ་ས་མདོག་ཟིག་མ་ར་ས་མདོག་གཅིག་གོ་ཐག་གི་ཆུང་ཆུང་། འདི་ཚ་ན་གསུམ་འདི་ཚ་ན་གསུམ་ཤུག་ན་གསུམ་དགུ་བོ། དགུ། དགུ་དེ་སྨེ་བ་དགུ་གི་མཚོན་བྱེད་ཡིན་ཟེར། སྨེ་བ་དགུ། སྨེ་བ་དགུ། སྤ་ཁ་བརྒྱད་དང་སྨེ་བ་དགུ་གི། སྨེ་བ་དགུ། ཡ། དེ་འཕྲོ་ནས་ཁོ་གི་དེ་མཆུ་འདག་མཆུ་འདག་དེ་ང་ཚོ་སྔོན་ཆད་ང་ཚོ་ར་ཡིན་ན་མཆུ་འདག་དེ་ཁོ་བ་དཀར་དཀར་དང་བ་ནག་ནག་གཉིས་ཀྱིས་གྲུབ་པའི། དེ་ཁོ་ཁྲ་ཁྲ་ཡིན་རེད། ཐག་གི་ཁྲ་ཁྲ། ཁྲ་ཁྲ། ཐག་གི་ཁྲ་ཁྲ་ཡིན། ཐག་གི་ཁྲ་ཁྲ་དེ་གཅིག་གི་ཐོག་ན་ཁུར་གི་ཁྲ་ཁྲ་དེ་གཟི་མིག་ད་དེ་གཟི་མིག་ཟེར་ནི་རེད་མོ། ཁོ་གཟི་གི་ཐོག་གི་རི་མོ་རིག་ནི་རེད། གཟི་མིག་36འོ་ནི་རེད། དེ་ན་ཁོ་མཆུ་འདག་10ཐམ་པ་ཡོད་ཟེར་ནི་རེད། ཆེ་བོ་ཟིག་གི། དེ་ཉི་མ་360གི་མཚོན་བྱེད་ཡིན་ཟེར། དེ་གི་ཁོ་ཁ་ཚབ་ར་ར། གཉིས་ཀ་ད་ར་འདི་ང་ཚོ་གེ་མ་འདི་མོ་གཉིས་ཀྱི་དགོས་ཀ། འདི་གྲུབ་བྱེད་ལ་དུ་བར་འདི་འདི་གི་ཆ་ར་རྒྱག་བཅུག་གསུང་བ། གསུང་བ་དུ་30ཐམ་པ་ཡོད་ཟེར། 30ཐམ་པོ་དུ་ཕོ་ལོང་15ར་མོ་ལོང་15། 30ཐམ་པ་དུ་ཉི་མ་གཅིག་ཨ་ལ་ཟླ་བ་གཅིག་ལ་ཉི་མ་30འོ་ནོ་གི་མཚོན་བྱེད་ཡིན་ཟེར། དེ་ཡང་ཅི་ནས་ཁིར་གི་ཆ་ར་ཡིན་གྱི་ན་ཆེ་ཆུང་ད་60ཐམ་པ་ཡོད་ཟེར། ཆ་ར་ཤེས་གི་མོ་ཤིང་གི་ལས་བཞག་ཁིར་གི་རྒྱག་གཅིག་གོ་ད། ཆ་ར་60ཐམ་པ་ཡོད། ཆ་ར་60ཐམ་པ་དེ་ད་ལོ་རྒན་60གི་མཚོན་བྱེད་ཡིན། ད་དེ་མོ་བཤད་ཚན་གྱི་ཧ་ཅང་མང་གི། རེད་རེད་རེད། དེ་འདྲ་ཁོ་རྩིས་པ་ཟིག་གི་རྩིས་ཡིན་ན་ཁོ་ཐོག་ར་ཅི་ལ་ལྟ་རྩིས་གི་ནང་གི་ཤེས་བྱ་ཚང་མ་དེ་ནང་གི་ར་ཅི་ལ་ཡོད་ཟེར་རེད། ད་མཁས་པས་བཤད་ན་ཅི་ཡང་བདེན་ཟེར་གྱི་ཡིན་གྱི་རེད་རེད། ད་ཕྱིར་དུ་ང་ཚོ་མ་མཐའ་ཡིན་པའི་མ་ཅིག་ལྟ་དེ་ང་ཚོ་གི་ར་དེ་ང་གི་སྦལ་བ་འདྲ་བོ་རྣམ་པ་ཅིག་ཡོད་ད་རེད། སྦལ་བ་གི་གཟུགས་ན་གི་རེད་འདུག་རེད་རེད། རུས་པ་གི་ཚིག་ང་ཚོ་གི་རུས་པ་གི་ཚིག་ན་གི་འདུག་ང་ཚོ་ད་ལྟ་གི་སྲིད་པ་ཆགས་སོང་དེ་བོ་ད་རུས་པ་གི་རྣམ་པ་ཅིག་ང་ཚོ་སྲིན་པོ་གད་རྒྱག་ཏུ་ཉལ་བ་འདྲ་བོ་དེ་རུས་པ་གི་རྣམ་པ་ན་གི་རེད་འདུག་ག་རེད་གི། ད་ད་གི་ད་ང་ཚོ་ར་ཅན་གོ་ཡིན་ན་ཁྱོད་ས་གང་ནས་ཤི་ན་ད་གི་ས་དགྲ་གནོན་ཐུབ་བ་ཟེར། ད་དེ་འཕྲོ་ནས་ང་ཚོའི་འབྲོག་པ་ན་བཤད་ཚུལ་ཚོ་ནི་རེད། ཁོ་ར་ནག་ཅན་ལ་མཛེ་མི་བྱུང་ཟེར། དེ་མོ་བཤད་ཚུལ། ཨོ་ར་ནག་པོ་ཅན་ལ་མཛེ་ནི་ན་གི་མེད། མཛེ་ནི། ཨོ་རེད་རེད། ཨོ་ཡ། དེ་གི་ད་ད་ར་དེ་ཁོ་ཁ་འཁོར་ཕྱོགས་ཡང་ཁྱད་པར་ཡོད་གི། ཁོ་དཔེ་ལེན་རྒྱུ་ན་ལྷོ་སྒོ་ཡིན་ན་གཡང་སྒོ་ཡིན། ཤར་སྒོ་ཡིན་ན་གྲོགས་སྒོ་ཡིན། ཁོ་ར་གི་སྒོ་སོང་ནུབ་སྒོ་ཡིན་ན་དགྲ་སྒོ་ཡིན། བྱང་སྒོ་ཡིན་ན་བྱེས་སྒོ་ཡིན་ཟེར། ད་བཤད་རྒྱུ་ང་ཚོ་རྒྱུན་དུ་ང་ཚོ་དམངས་ཁྲོད་ནས་རེད། ར་ཐང་སྨུག་ལྷོ་རུ། ར་ཐང་སྨུག་ཁ་རུ་ལྷོ་རྒྱང་ཡིན། ཕྱུགས་ཁྱ་ཁྱི་མགོ་རུ་རྫ་ལྟ་ན། ད་ཆི་ཟིག་རེད་ཟེར་ན། ཕུག་གི་ལྷ་དེ་དགའ་ནི་རེད། ཁྱིམ་གི་མྱི་དེ་སྐྱིད་ནི་རེད། སྒོ་གི་ཕྱུགས་དེ་འཕེལ་ནི་རེད། ད་དེ་མོ་བཤད་དགོས། བཤད་སོང་ཡིན་རེད། རེད་རེད་རེད་རེད། རིག་གནས་ཟེར་བ་དེ་ངོ་མ་བཤད་ན་ད་ཧ་ལས་པ་རེད་བསམ་གི་ཡོད་རེད་གི་ལ། རེད། ང་ཚོ་ད་སྒྲ་གཅིག་ལ་མི་ཚོ་གི་ད་ང་གི་བསམ་བློ་གི་ཐད་ནས་ལ་ད་རིག་གནས་མང་པོ་ཡོད། རིག་གནས་དེ་དེ་འདྲ་བྱས་ནས་གྲུབ་པ་ཡིན་གྱི་རེད་རེད་གི། རེད་རེད་རེད། ད་འདི་ཕར་འདྲ་ར་ཡོད་ན་ཡོད། ད་ཤེས་མཁན་ཅིག་གི་ལྟ་འོང་དུས་ད་འདི་ང་ཚོ་གི་རིག་པ་གཅིག་དེ་གི་ཕར་འདི་སྲིད་པ་ཆགས་སོང་ན་དེ་འདྲའི་གི་འཇིག་རྟེན་མཐོང་ཚུལ་བྱུང་ན་དེ། ཁོ་རང་གི་རིག་གནས་ཀྱི་བསམ་བློ་གྱི་ཚད་མཐོན་པོ་ཡིན་གྱི་གི་དེ་འདྲའི་རྟགས་འདྲ་པོ་ཅིག་དྲན་འདུག་ཨ་རྒན་ལགས། རེད་རེད། ད་ཕྱི་དོན་བཤད་ན་ང་ཚོ་གེ་སར་གི་སྒྲུང་ནི་བཤད་ཚར་རྒྱུ་མེད་པའི་གི་སྒྲུང་རེ་རེད། ཡིན་ནི། བྲི་ཚར་རྒྱུ་མེད་པའི་གི་སྒྲུང་རེད། ད་དེ་འོང་ཡང་བཟང་རྒྱུ་ཡོད་ནི་མ་རེད། དེ་ཡིན་དུས་ང་ཚོ་གི་ལ་ཚང་མ་བཤད་ཐུབ་ཀྱི་མ་རེད་ར། དེ་ན་ང་ཚོ་གི་མཇུག་མཐའ་ལ། ད་ང་ཚོ་གི་གེ་སར་གྱི་སྙིང་སྟོབས་དེ་ད་ནམ་ཡང་མི་ནུབ་པའི་གི་བཀྲ་ཤིས་སྨོན་འདུན་ཡོད་ལ། ངེད་རྣམ་པ་ནས་ད་བྱམས་པའི་ཁ་བརྡ་ལེ་ཚན་ནས་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། བཀའ་དྲིན་ཆེ། ཚེ་རིང་། བཀའ་དྲིན་ཆེ།